རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཕུན་སུམ་ཚོགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨ་ཙི་རྒྱལ་དུ་ར་ལ། ལགས། ད་ཁྱེད་རང་ཚོ་སྔ་ས་ནས་འཐུས་ཤོར་གནང་ཚར་རུ་དེ་གར་ནང་ག་ཕེབས་པ། ཁོ་ང་འཐུས་ཤོར་བྱས་ནས་ཨ་ཁུ་སྐུ་མདུན་ད་འགྲོ་རྒྱུ་རེད་ད་ནི། གོ་ད་གོ་ད་ངས་བཀའ་འདྲི་ཞུ་ད་ནོ། ཨོ་བྱས་ཙང་བྱས་ཙང་ཞུ། ཁྱེད་རང་ཨ་ནི་དེ་རིང་དེར་ཕེབས་བྱས་ཕྱག་ལས་ག་རེ་ཡོད། ང་མི་གཅིག་འཚོལ་ག་ཡོང་། མི་གཅིག་ཨོ། སུ་འཚོལ་ན་ཉན་པ། གྲོང་ཁྱེར་སྡོད་ཁག་མི་མང་ལགས་ཟེར་མཁན་དེ་འཚོལ་ག་ཡོང་། ག་རེ་ང་འཚོལ། ཁྱེད་རང་འདི་འཚོལ་ན་ག་རེ་གནང་ག་རེད། ལགས། མི་མང་ལགས་བོར་ཤོར་ཞེ་པོ་བཤད་བཞག་ལགས། ཨོ། ད་དུང་ཚིག་རྒྱག་གི་ཐོག་ནས་ཡིན་ན་གཞས་ད་བཏང་ག་ཞུ། གཞས་ག་རེ་བཏང་འདུག་ནི། གཞས་འདི་འདྲ་བཏང་བཞག་ཐུགས་དེ་འཐུས་ཤོར་ལ་ཆས་སོང་། མི་མང་ཁ་བདེ་ལ་མི་འདུག་ཁ་བདེ་ཅང་གན་ལ་མེད་ན། བློ་ཁོག་མེད་པའི་ལ་ད་རེད། འོ་འདི་འདྲ་བཟོས་བཞག་གཞས་འདི་ཡང་ཤེས་པ་ཡིན་པར་བཞག་ཆ་ཚང་འདི་འདྲ་བཟོ་ད་ང་ནད་མ་རྒྱབ་བྱས་དེ་རིང་ངེས་པར་དུ་མི་མང་ལགས་ལ་ཁ་གཏད་ཅིག་བཅག་ཡོང་། ག་རེ། ཁྱེད་རང་ང་ཁ་གཏད་བཅག་ཨོ་ཁྱེད་རང་རེད་པས་མི་མང་ལགས། ཨོ་དགོངས་པ་མ་ཚོམ་དགོངས་པ་མ་ཚོམ། བྱས་ན་རྒན་ལགས་ཁྱེད་རང་ང་ཕྱག་རོགས་གནང་ག་ཕེབས་དང་གཅིག་པ་རེད། རེད་རེད་རེད། གཅིག་པ་རེད་གཅིག་པ་རེད། ད་བྱས་ན་གྲ་སྒྲིག་རྣམས་ག་རེ་གནང་ཡོད། ལགས། གྲ་སྒྲིག་སྔ་ས་ནས་བྱས་ཚར། ཁྱེད་རང་གསན་ཞིག་ལགས་སེ། འགོ་ལས་འགྲིག་ཤོག་ལད་མོ་ཆོག་ཆོག་གནས་ཆེན་པོ་ཏཱ་ལ་ལ་གསེར་གྱི་ཉི་མ་ཤར་ཤག་གསེར་གྱི་ཉི་མ་མ་རེད། རིག་པའི་སྙིང་བཅུད་ཟེར་མ། ཕོ་བྲང་དེ་ལ་མཇལ་འདོད་ཡོད་ན་གསེར་གྱི་སྐས་འཛེག་མཛད་ནས་ཕེབས་ཤོག་ཕོ་བྲང་དེ་ལ་མཇལ་བའི་མཇལ་རྟེན་ཇི་ཙམ་བྱས་ད་ཨ་ཤི་ལ་ཞུས་པས། ལ་ཞུས་པས། རྟ་ཕོ་གོམ་སྟབས་གཅིག་གཉིས་གསུམ། མི་ཕོ་དཔུང་སྟོབས་བཞི་ལྔ་དྲུག་ཁྱེད་དང་ཞི་མི་རྒྱག་རེས་ཤོར་སོང་། ཙེའུ་ཙེའུ་ཙེའུ། བྱ་དེ་ག་མ་མེད་ཙི་སོ་ཁུ་ཏེ་ཁུ་ཏེ་ཁུ་ཏེ། ག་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 ད་ཁྱེད་རང་འདི་ག་རེ་ཟེར་བ་རེད་ལ། ངས་གཞས་ཆེན་ནང་དོན་ཡག་པོ་འདི་འདྲ་བཤད་དུས་ཙ་ནས་ཡང་ཁྱེད་རང་དེ་ཆོབ་ར་ཞིག་དགོས་ཀྱི་འདུག་ཁྱེད་རང་གཞས་ཆེན་ནང་དོན་ག་རེ་ན་ངས་ལ་གོ་ཤ་ཚོད་མ་སོང་། ཁྱེད་རང་གོ་མ་བྱུང་ཟེར། ཁྱེད་རང་ཟེར། ངའི་གཞས་ཆེན་གྱི་ནང་དོན་ནི་གནས་ཆེན་པོ་ཏཱ་ལ། ག་རེ། གནས་ཆེན་པོ་ཏཱ་ལ། ཨོ་ད་རེད། དངོས་གནས་ཡག་པོ་འདུག་གནས་ཆེན་ང་ཚོ་བོད་རིགས་མི་མང་གི་ཤེས་རབ་ཀྱི་ཞི་བདེ་དང་ཀུན་ཏུ་མིང་གྲགས་ཆེ་བའི་སྒྱུ་རྩལ་གྱི་ནོར་མཛོད་གནས་ཆེན་པོ་ཏཱ་ལ་ལ་བསྔགས་བརྗོད་གནང་པའི་གསུང་བཤད། ད་ར་རེད། ང་ཚོ་བོད་མི་རིགས་ཀྱི་རིག་གཞུང་ནི་རྒྱ་མཚོ་ལས་གཏིང་ཟབ་པ་དང་ཉི་ཟླ་ལས་འོད་འཚེར་བའི་ཁྱད་དུ་འཕགས་པ་ཞིག་ཡོད་པ་ནི་རྩེ་པོ་ཏཱ་ལའི་བཟོ་སྐྲུན་གྱི་ཐོག་ནས་གསལ་པོ་མཚོན་ཐུབ་པ་རེད། གནས་ཆེན་པོ་ཏཱ་ལ་ནི་ང་ཚོ་བོད་རིགས་ཀྱི་ཆེས་ཕུལ་དུ་བྱུང་བའི་བཟོ་རྩལ་ཞིག་ཡིན་ལ། འཛམ་གླིང་ཡང་སྟེང་གི་ནོར་བུའི་གཙུག་རྒྱན་ཞིག་ཀྱང་རེད། དེའི་གོ་བ་ཚིག་རེད། ད་དུང་1994ལོའི་ཟླ་བ་12པའི་ནང་ལ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སློབ་གསོ་ཚན་རིག་ཚན་པས་ཕོ་བྲང་པོ་ཏཱ་ལ་དེ་ནི་འཛམ་གླིང་ཤུལ་བཞག་ཟིན་ཐོའི་ནང་དུ་ཚུད་པ་རེད། ས་ས་ས། ད་དུང་ཀྲུང་དབྱང་ནས་དངུལ་དུང་ཕྱུར་མང་པོ་བཏང་བྱས་པོ་ཏཱ་ལ་ལ་ཉམས་གསོ་ཐེངས་མང་གནང་བ་མ་ཚད། རེད། ད་དུང་པོ་ཏཱ་ལ་གི་ཐང་ཆེན་དང་འཛུགས་སྐྱོང་ཀླུ་ཁང་སོགས་ལ་ཡང་ཉམས་གསོ་མང་པོ་གནང་ཙང་ང་ཚོའི་པོ་ཏཱ་ལ་སྔར་བས་བྱིན་རླབས་ཐེབས་པ་གང་འདྲ་ཆགས་ཡོད། དེ་འདྲ་སོང་ཙང་རྒྱལ་སྤྱི་རྒྱལ་ནང་གི་སྐུ་མགྲོན་ཧ་ཅང་མང་པོས་ཕོ་བྲང་དེ་ལོ་རྒྱུས་མཁྱེན་རྟོགས་གནང་རྒྱུའི་ཐུགས་རེ་དང་གནས་ཆེན་དེ་དངོས་སུ་མཇལ་ཐུབ་པའི་ཆེད་དུ་ལེ་དབར་ཁྲི་ཡི་འགྲུལ་བཞུད་ཀྱི་དཀའ་ངལ་ལ་མ་འཛེམས་པར་གླང་ཞོན་མི་འཛེམ་གནམ་འདེགས་རྐང་འཛུལ་བྱས་ནས་ལྷ་སར་ཚ་ཁ་ཆིག་ཆིག་བྲིས་དགོས། ཨོ་ག་ཅི། ཁྱེད་རང་གིས་གསུངས་ན་ཕྱི་རྒྱལ་གྱི་མི་དེ་ཚོས་ས་ཐག་རིང་པོ་དེ་ནས་གླང་གོག་ཞོན་བྱས་རྐང་པ་བྲལ་བྱེད་དགོས་ཟེར། ཨ་ཙི་ད་འདི་འདྲ་ཟེར་གོ་མ་རེད་ད། ཨ་ན། ཁོང་ཚོ་གླང་འཁོར་ཞོན། མེ་འཁོར་འཛེགས། གནམ་གྲུར་བསྡད། རྐང་པས་གོམ་པ་སྤོས་བྱས་ལྷ་སར་ཚ་ཁ་ཆིག་ཆིག་བྲིས་གི། ཨ་ནི་ཁྱེད་རང་གིས་སྐད་ཆ་ཚང་མ་རྡོག་རྡོག་བྱས་བཤད་ཉན་དགོས་པ་རེད། བྱས་ཙང་གླང་ཞོན་ནས་མི་རེད་ཤག་རེད་ཤག་རེད་ཤག་མ་རེད་ཨོ། དེ་ངས་དུས་ཚོད་འཛུལ་འཇུག་བྱས། ཡོང་ང་ཡོང་། ཨ་ནི་ཁྱེད་རང་མུ་མཐུད་སུ་མུ་མཐུད་ལ། མུ་མཐུད། ཡོང་ང་། ཐེངས་གཅིག་ངས་ཕྱི་རྒྱལ་སྐུ་མགྲོན་ཞིག་ལ་ཕེབས་རོགས་ཞུས་ནས། ཕོ་བྲང་པོ་ཏཱ་ལ་ཕྱིན་པ་ཡིན། ཕྱི་རྒྱལ་སྐུ་མགྲོན་དེ་ལུང་པ་ག་ནས་རེད་དོ། ཁོང་ཡོ་རོབ་གླིང་ནས་རེད། ག་རེ། དོ་རོབ་གླིང་ག་ནས་རེད། ཨ་ཙི། དོ་རོབ་གླིང་ག་བྱས་མ་རེད་ད། ཡོ་རོབ་གླིང་། ཡོ་རོབ་གླིང་། ཁོང་ལོ་ན་མཐོ་ཙམ་རེད་ལ། གཟུགས་སྟོབས་ཆེན་པོ། སྐྲ་སེར་པོ། ཨ་ལི། མིག་སྙིང་རྗེ་པོ། རྐང་ལག་རིང་པོ། ཨོ་སྣ་ཆེན་ཡོད་དོ། ད་ཁྱེད་རང་ག་རེ་གསུང་གི་ཡོད། མི་ལ་གུས་ཞབས་རེ་བལྟས་ན་ཤེས་ཀྱི་རེད་ལ། ཉན་ནོ་རེད། ཁོ་སྐུ་གཟུགས་རིང་པོ། སྐུ་ཤ་ཞོར་པོ། དབུ་སྐྲ་སེར་པོ། སྤྱན་གཉིས་ལྗང་ཁུ། སྣ་ཙི། ཤག་སྣ་བཟང་བཟང་། ཤག་སྣ་བཟང་བཟང་ཟེར་ག་སྣ་ཁུག་ཆེན་པོ་ཞེ་ས་བྱས་ན་ནི་ཤག་སྣ་བཟང་བཟང་བཟང་། ཨོ་ཡིན་མ་བྱས་བྱས། ད་དུང་བཤད་ད། དེ་འདྲ་ཞིག་ལ་ང་གཉིས་གཉིས་མོ་ཊའི་ནང་བསྡད་བྱས་རྩེ་པོ་ཏཱ་ལ་གི་མདུན་ནས་བབས་པ་ཡིན། ཨ་ནི་ཨ་ནི། སྐུ་མགྲོན་དེ་མོ་ཊའི་ནང་ནས་མར་མགོ་ཐོན་པ་ད་ག་མགོ་ཡར་བཀྱགས་བྱས་གཅིག་བལྟས་སོང་ངས། ཨ་ལེ། ད་ག Oh my God. So worthless པོ་ཏཱ་ལ་ཕ་ལེ་སི། ཨ་རེ། པོ་ཏཱ་ལ་བེད་པ་ལེ་ཤ་ཤ་ཟེར། ཨ་ཙི་དེ་འདྲ་ཟེར་གོ་མ་རེད་ད། འོ་ན། སྐུ་མཆོག་ཁྱེད་པོ་ཏཱ་ལ་དེ་དཔེ་རང་རེད་ཤག་ཟེར་བ་རེད། ཁོང་པོ་ཏཱ་ལ་མཇལ་བ་དང་ཧང་སངས་པ། ཨོ་དེ་འདྲ་ཞིག་ལ་ཁོང་པར་ཆས་དེ་སྟོན་བྱས་ཁ་ཚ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 ། ཁ་ཚག་སི་ཆེ་པར་རྒྱབ་སོང་། ཨ་ནི་ནི་ནི། ད་ག་ང་གཉིས་ཚོའི་རྡོ་སྐྱ་དེ་ག་འཛེགས་བྱས་ཡར་འགྲོ་གི་ཡོད་པས་ནི། ཨ་ཙི། ངས་ཁོ་ལ་པོ་ཏ་ལའི་ལོ་རྒྱུས་དེ་ག་རེ་རེ་བྱས་ངོ་སྤྲོད་ཞུས་པས་ནི། ཁོ་ནི་སྐྱིད་ཐག་ཆོད་སོང་། ཨོ་ཙི། ཁོ་དེ་ད་སྐྱིད་ཐག་ཆོད་གོ་ཆོད། ཁོ་པོ་ཏ་ལ་ལ་འགྲོ་མྱོང་མེད་པ་ཁྱེད་རང་གིས་གང་ཤེས་ཆགས་རེད། ཨ་ཙི། ཁོ། ངས་གང་བྱུང་མང་བྱུང་བཤད་བྱས་སྐྱག་རྫུན་བཤད་པ་ཡིན་ཏེ། ལོ་རྒྱུས་ཀྱི་དེབ་དེ་ནང་འདི་འདྲའི་སྐྱག་རྫུན་འགྲོ་གི་མ་རེད། རེད་རེད་རེད། ད་འོ་ན་ཁྱེད་རང་གིས་ཕྱི་རྒྱལ་མི་དེ་འགྲེལ་བཤད་ག་རེ་བསྐྱོན་ཡོད་ནའི་དེ་ང་ཅིག་བསྐྱོན་ནས་བྲིས་འདུག་ག་རེ། ཁྱེད་རང་འགྲེལ་བཤད་བསྐྱོན་ཟེར། ཁྱེད་རང་ད་ལོ་དགུང་ལོ་ག་ཚོད་ཕེབས་སོང་། ཡ། དེ་ངའི་ལོ་དང་འབྲེལ་བ་ག་རེ་ཡོད་རེད། ལོ་60་ཐམ་པ་ཡིན། ཨོ། བྱས་ཙང་བྱས། ཁྱེད་རང་དགུང་ལོ་60་ཕེབས་ནས་ད་དུང་པོ་ཏ་ལའི་ལོ་རྒྱུས་མཁྱེན་གྱི་མེད་པས། ད་འདི་ལྷན་རྒྱས་ཚོ་ག་འདྲ་ཞུ་གི་རེད། སྔོན་མ་ན་ང་རང་གྲལ་རིམ་འཐབ་རྩོད་ཁོ་རའི་ནང་ལ་གོ་རྒྱུ་བྱས་ཏེ། རེད་པ་རེད་པ་རེད་པ། པོ་ཏ་ལ་ལ་ཡང་ཉམས་ཞིབ་བྱེད་མ་བྱུང་། ཐུགས་ཁག་ད་མི་འདུག་ཡིན་ནའི་ཁོང་བསྒྱུར་བཅོས་སྒོ་དབྱེ་བྱས་ནས་ལོ་སྟོབས་ན་ད་ག་རེ་བྱེད་པ་རེད། དེ་ཤུལ་ང་ག་ཨོ་ཙི། བསྒྱུར་བཅོས་སྒོ་དབྱེ་བྱས་བྱས་ཡང་རྒྱུ་ཟ་གི་བསྡད་དགོས་རེད་པ། ཨ་ཙི། ང་ཚོ་དཔལ་འབྱོར་བསགས་བྱས་ཕྱུག་པོ་བྱེད་དགོས་རེད། ཨ་ནི། ཡིན་ནའི་སོ་སོའི་མི་རིགས་ཀྱི་རིག་གནས་དང་ལོ་རྒྱུས་དེ་ཚོ་ལ་ཉམས་ཞིབ་དེ། འོ་ད་འདི་ཁྱེད་རང་གསུངས་པ་ད་ག་རང་ཤག་དེ་ཤག་རྒྱལ་སྤྱི་རྒྱལ་ནང་ནས་སྐུ་མགྲོན་མང་པོ་ཞིག་བོད་ལ་ཕེབས་དུས་ང་རང་གཞི་ནས་གཉིད་སད་ཉར་བྱས་བྱུང་། ཡོང་ཡོང་ཡོང་། ད་བྱས་ན་ངས་ཁྱེད་རང་ལ་མདོར་བསྡུས་ཤིག་ངོ་སྤྲོད། འོ་མདོར་བསྡུས་ཤིག་ངོ་སྤྲོད་གནང་། ལགས་ལགས་ལགས། དུས་རབས་7་པའི་དུས་འགོ་སྤྱི་ལོ་631་གི་ལོ་ལ། ད་བྱས་ན་ང་ཚོའི་སྤོ་ལགས་ཀྱི་སྤོ་ལགས་བྱས། ཡང་ང་ཚོའི་སྤོ་ལགས་ཀྱི་རྨོ་ལགས་དམ་པ་དེ། ཨ་ཙི། ད་ཁྱེད་རང་སྤོ་ལགས་རྨོ་ལགས་གྲངས་ཀ་བརྒྱབ་ན་ག་འདྲས་ཐིག་རེད། ཨ་ནི་ག་འདྲས་བྱ། 1630་ཐམ་པ་ལོ་ནས་ད་བར་དུ་ག་ཚོད་ཕྱིན། ཕལ་ཆེར་1732་ཕྱིན། ཨ། དེ་འདྲས་ཅིག་མེད་ན་ལོ་རྒྱུས་ཡུན་རིང་ལྡན་པ་ཟེར་དེ། འོ་རེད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 ། ད་ན་ཕོ་བྲང་པོ་ཏ་ལ་ཟེར་མིང་བཏགས་པའི་རྒྱུ་མཚན་ག་རེ། པོ་ཏ་ལ་ཟེར་དེ་ནི་ལེགས་སྦྱར་སྐད། ག་རེ། པོ་ཏ་ལ་ཟེར་ལེབ་ལེབ་ཟེར་བྱང་ཤ་བ་རེད། ཨ་ཙི། ད་དེ་འདྲས་ཟེར་གོ་མ་ད། འོ་ན། ལེགས་སྦྱར་སྐད་ཟེར་ན་སཾ་སྐྲྀ་ཏའི་སྐད། སཾ་སྐྲྀ་ཏའི་སྐད། ཨོ། བོད་སྐད་ལ་རི་བོ་གྲུ་འཛིན། ཨ་ལས། ད་ཤེས་ཤེས། བོད་སྐད་ལ་རི་བོ་གྲུ་འཛིན། ཨ་ཙི། ད་འདི་འདྲས་ཟེར་གོ་མ་རེད། འོ་ན། རི་བོ་གྲུ་འཛིན་ཟེར་ན་སྤྱན་རས་གཟིགས་ཀྱི་ཞིང་ཁམས། རི་བོ་གྲུ་འཛིན་ཟེར་ན་སྤྱན་རས་གཟིགས་ཀྱི་ཞིང་ཁམས། ཨ་ཡོ། འདུག་ཟེར་གོ་རེད། ད་ཚེ་འདི་ཕྱི་ཚུལ་གྱི་ཆིངས་ཡིག་བལྟས་ཤེས་པ་ཅིག་རེད། ཨ་རེད། སྲོང་བཙན་སྒམ་པོའི་དུས་སྐབས་སུ་ཕྱི་ཚུལ་གྱི་ཆིངས་ཡིག་ནི། ལྷ་རྒྱལ་ལོ། གླང་ཆེན་བྱེས་སུ་ཉལ་བ་ལྟ་བུའི་དམར་པོ་རི། སེང་གེ་གནམ་དུ་མཆོངས་པ་ལྟ་བུའི་ལྕོག་པོ་རི། སྟག་མོ་ཚང་དུ་འཛུལ་བ་ལྟ་བུའི་བར་མ་རི། རི་བོ་རྣམ་གསུམ་འཛོམས་པའི་ནང་གི་ཁྱད་དུ་འཕགས་པའི་སྟོབས་ཆེན་གླང་པོ་ཆེ་བྱེས་སུ་ཉལ་བའི་ཉམས་དང་ལྡན་པའི་ཕོ་བྲང་ལ་ཆགས་ཡོད་ཅེས་པའི་ལྷ། དངོས་གནས་ཁྱེད་རང་གི་གྲས་ཁ་དེ་དཔེ་རེ་ཤེས་ཀྱི་འདུག་ངས་དམར་པོ་རིའི་ཆགས་ཚུལ་ཤེས། དམར་པོ་རིའི་ཆགས་ཚུལ། ཨོ། དངོས་གནས་དུ་མི་དེ་གའི་གླང་གོག་དམར་པོ་ཅིག་ཉལ་གི། ཨ་ཙི་ལ། ད་ཁྱེད་རང་ནི་ཤ་ཆེ་དང་གོ་ཟིག་ཨ་ལ། གླང་གོག་དམར་པོ་ཟེར་གོ་མ་ད། ཨ་ལ། གླང་ཆེན་ལ་མཆུ་ཏོ་རིང་པོ་བདུན་ཡོད་པས། གླང་ཆེན་ལ་མཆུ་ཏོ་རིང་པོ། ད་ཧ་གོ་ས་གོ་ས། ཨོ་དེ་རེད། ད་དུང་ཤ་དེ་རབ་ག་རེད། རྗེས་སུ་ཆོས་རྒྱལ་སྲོང་བཙན་སྒམ་པོ་སྔ་རྗེས་སུ་བལ་བཟའ་ཁྲི་བཙུན་དང་རྒྱ་བཟའ་ཀོང་ཇོ། མོང་བཟའ་ཁྲི་ལྕམ་སོགས་བཙུན་མོ་ལྔ་ཁབ་ཏུ་བཞེས་སྐབས། དམར་པོ་རིའི་སྟེང་ལ་མཁར་999། རྩེ་མོར་རྒྱལ་པོའི་སྐུ་མཁར་བརྩིགས་པའི་1000་ཐམ་པ་ཏག་ཏག་བཞག་གནང་བ་རེད། བྱས་ན་དེ་ཚོ་ཚང་མ་དེ་ཤག་མཇལ་ཡོད་རེད་པས། ཡིན་ནའི་རྗེས་སུ་བར་ཆད་སྣ་ཚོགས་ཀྱི་རྐྱེན་པས་ཆོས་རྒྱལ་བྲག་ཕུག་དང་འཕགས་པ་ལྷ་ཁང་ཙམ་མ་གཏོགས་གཙོ་ཆེ་བ་ཕལ་ཆེར་གནས་ཡོད། ད་བྱས་ན་ད་ལྟའི་གཞི་ཁྱོན་དེ་ལ་ག་ཚད་ཡོད་རེད། ད་ལྟ་ང་ཚོས་མཐོང་ཐུབ་པ་དེ་ནི་1645་ལོའི་རྒྱལ་མཆོག་ལྔ་པ་ཆེན་པོས་སྲིད་དབང་བཞེས་ནས་སྡེ་སྲིད་བསོད་ནམས་རབ་བརྟན་ལ་རྩེ་པོ་ཏ་ལ་གསར་བཞེངས་དགོས་པའི་བཀའ་སྩལ་རྗེས། འཕགས་པ་ལྷ་ཁང་དང་ཆོས་རྒྱལ་བྲག་ཕུག་གཉིས་དབུས་སུ་བཟུང་སྟེ། སྔོན་དུ་ཤར་ནུབ་ཏུ་ཕོ་བྲང་དཀར་པོ་བཞེངས་འགོ་ཚུགས་པ་རེད། བྱས་ན་ཕོ་བྲང་དམར་པོ་དེ་ག་དུས་བཞེངས་པ་རེད། 1682་ཀྱི་ལོ་ལ། མཁར་རྙིང་པ་ཁག་ཅིག་བཤིག་ནས་ཕོ་བྲང་མང་པོ་བཞེངས་འགོ་བཙུགས་གནང་བ་བརྒྱུད། རྩེ་པོ་ཏ་ལ་འདི་གཞི་ནས་ད་ལྟའི་གཞི་ཁྱོན་དུ་གྲུབ་པ་རེད། ད་བྱས་ན་ད་ལྟའི་གཞི་ཁྱོན་འདི་ནང་ལ་ཡང་གཙོ་གནད་ག་རེ་ག་རེ་ཡོད་རེད། གཙོ་གནད། ཁྱེད་རང་གསལ་ཞིག་དཔེར་ན་ཕོ་བྲང་དཀར་པོ། ཕོ་བྲང་དཀར་པོ། ཕོ་བྲང་དམར་པོ། དམར་པོ། ཚོམས་ཆེན་ཤར། ཚོམས་ཆེན་ནུབ། ཉི་འོད་ཤར། ཉི་འོད་ནུབ། སྲིད་ཞི་ཕུན་ཚོགས། དགའ་ལྡན་སྣང་གསལ། བསོད་ནམས་ལེགས་རྒྱས། རྣམ་རྒྱལ་གྲྭ་ཚང་། དེ་ཡང་ཤར། དེ་ཡང་ནུབ། བརྟན་མ་ལྕོག་རྒྱལ་པོ་ལྕོག་གཡུལ་རྒྱལ་ལྕོག་ལྕོག་ཟླ་བ་ལྕོག་ཉི་མ་ལྕོག་ལྷག་པ་ལྕོག་ཕུར་བུ་ལྕོག་པ་སངས་ལྕོག་སྤེན་པ་ལྕོག་ད་ཁྱེད་རང་ལྕོག་ལྕོག་ལྕོག་ག་རེ་ཟེར་བ་རེད། ཁྱེད་རང་གི་མིའི་མིང་འབོད་ས་ངས་རོགས་པ་བྱེད། ཨ་ཙི། ངས་མིའི་མིང་འབོད་ཀྱི་མེད་ད། འོ་ན། ཕོ་བྲང་གི་གཙོ་གནད་འདི་ག་ངོ་སྤྲོད། ཕོ་བྲང་གི་གཙོ་གནད་འདི་ག་དེ། ཨོ་ཧེ། ད་འོ་ན། ད་ལྟའི་ཕོ་བྲང་འདི་ལ་ཡང་རྒྱ་ཁྱོན་ག་ཚད་ཡོད་རེད། རྒྱ་ཁྱོན། ད་ལྟ་པོ་ཏ་ལ་ལ་ཡིན་ན་རྒྱ་ཁྱོན་ཡིན་པ་ཡིན་ན་སྤྱི་ཁྲེ་གྲུ་བཞི་མ་ཁྲི་13་ཙམ། ཁྲི་13་ཙམ། ཨོ་ཧེ། ད་ལྟ་མཐོ་ཚད་ག་ཚད་ཡོད་རེད། མཐོ་ཚད་ཡིན་ན་ཀོང་ཁྲི་150་ཐམ་པ་ཡོད། ཨོ། ད་དུང་གཞན་དག་ག་རེ་ཡོད་རེད། ད་དུང་ཡིན་ན་ཕོ་བྲང་འདིའི་ནང་ལ་གཟིམ་ཆུང་ཡོད་རེད། ཨ་ནི། དཔེར་ན་གཟིམ་ཆུང་ལ་ཆ་བཞག་གི་ཡིན་ན་གཟིམ་ཆུང་ཤར། གཟིམ་ཆུང་ནུབ། གཟིམ་ཆུང་འཆི་མེད་རྣམ་རྒྱལ། གཟིམ་ཆུང་དགའ་ལྡན་ཡང་རྩེ། གཟིམ་ཆུང་ཕུན་ཚོགས་འོད་འཁྱིལ། ད་དུང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གཟིམ་ཆུང་ཁག་ཅིག་ལྷ་ཁང་ལ་བསྒྱུར་དང་། ལྷ་ཁང་ཡིན་ན་དེ་བས་མང་པོ་རེད། ལྷ་ཁང་སྐོར་ང་གསུང་མ་དགོས། ཨོ། ང་རང་ཡང་ཨོ་ཕྱིན་གྱི། ག་རེ། ཁྱེད་རང་ག་འདྲས་ཤེས་ནས། ཨ་ཙི། ང་རའི་ཚབ་ཀྱང་པོ་ཏ་ལ་འགྲོ་གི་ཡོད་ད་ཡ། ཨོ་རེད་རེད་རེད། ང་ཚོའི་མི་མང་ལ་པོ་ཏ་ལ་དཀོན་གཉེར་ལགས་རྩ་ལ་ཞག་པ་སློང་ག་འགྲོ་བ་ཞིག་ཡོད་རེད་ད་བ་རེད། ཞག་པ། ཁོ་ཞག་པ་གསུང་དུ་མེད་མག་པ་གསུང་ག་ཆོག་ཨ་མག་པ་སློང་ག་ཨོ་ཡོད་རེད། ད་སོ་ན་ལྷ་ཁང་སྐོར་ང་ཞུ་གི་ད། ལྷ་ཁང་ཆ་བཞག་པ་ཡིན་ན། ཆོས་རྒྱལ་ཇོ་བོ། ས་གསུམ་རྣམ་རྒྱལ། དབང་ཁང་། བླ་མ་ལྷ་ཁང་། རིག་འཛིན་ལྷ་ཁང་། འཕགས་པ་ལྷ་ཁང་། སྨན་བླ་ལྷ་ཁང་། དུས་འཁོར་ལྷ་ཁང་བཅས་ཡོད་རེད། ཨའི་རྒྱ་ཀུན་དེ་དོན་གཅིག་འདུག་ད་བྱས་ན་དུས་འཁོར་ལྷ་ཁང་ཁྲིད་ལ་སྔན་མ་བྱེད་སྒོ་ག་རེ་ཡོད་མེད་ཁྱེད་རང་མཁྱེན་གྱི་ཡོད་པས། བྱེད་སྒོ། ཨོ་ཧ། ཨོ་ད་དེ་འདྲ་ཡང་ང་ཞུ་ཡས་མེད། ངས་ཞུ། དུས་འཁོར་ལྷ་ཁང་ཁྲིད་ལ་སྔན་མ་ཨིའུ་དང་། དུས་འཁོར་ལྷ་ཁང་ཁྲིད་ལ་ཏིའུ་བཏང་ཟེར་བ་རེད། དེ་ག་རེ་ཟེར་བ་རེད་ཨ་ལས་ཁྱེད་རང་ནི། དེ་འདྲ་ཟེར་གོ་མ་ད། ཨོ་ན། ཨིའུ་བཏང་གི་རེད་ཟེར་གོ། ཨིའུ། ཨིའུ་ཟེར་ག་རེ་ཟེར་རེད་ནི། ཨིའུ་ཟེར་ན་དུང་དཀར་གྱི་སྒྲ་རེད། ཨ་ལས་དུང་དཀར་གྱི་སྒྲ། ལ་ལ་ལ་ལ། སྔན་མ་ཆུ་ཚོད་12པ་ཟིན་སོང་ན། ཨ་ནི། རྩེ་ནས་ཨིའུ་དུང་བཏང་བ་དང་ལྷ་ས་དང་ཞོལ་པ་གི་ཉིན་གུང་ཁ་ལག་ཟ་ཡས་དུས་ཚོད་ཟེར་བ་རེད། ཨོ་ཟ་རང་ཟ་ཉན་ཅིག་དྲན་སོང་། སྔན་མ་བཤད་སྲོལ་ཨིན་དེ་འདུག་ཨོ་གི་དེ། ཉི་མ་ཉིན་གུང་ཟིན་སོང་། གླང་ཆེན་ཆབ་ལ་ཐལ་སོང་། ཐུ་ཐང་ལ་ཀླད་ཀོར་ཁྱེར་བྱས་ཨོ་རི་འགྲོ་ག་འགྲོ་གི་ཡིན་ཟེར་དེ་རེད་པ། ང་ཀླད་ཀོར་ཁྱེར་བྱས་ཨོ་རི་ག་ཟེར་བ་རེད། མི་གིལ་མེད་ད་དར་ཤ་ཅིག་ཁྱེད་རང་སྔན་མ་གླང་ཆེན་ལ་ཨོ་རི་འགྲོ་མྱོང་འགྲོ་མ་མྱོང་། ཨོ་རེད་རེད་རེད། ངས་ཨོ་རི་འགྲོ་བྱས་ཁྱེད་རང་ཀྲུང་ཨན་ཞིག་བཟོ་དགོས་བསམ་གྱི་གོ། ག་རེ་ང་ཁྱེད་རང་ཡ་ཡོད་ཤ་ལ་ཁྱེད་རང་ཨོ་རི་འགྲོ་འགྲོ་གྱི་ག་སྲིད་ད་ད་ལྟའི་ལག་པ་ཨོ་རི་བྲིས་པ་རེད་ཤ་བས། ད་དུང་ཤ་ད་ག་དོ་ནི། ད་དུང་ཡིན་པ་ཡིན་ན་རྩེ་པོ་ཏ་ལའི་བཟོ་སྐྲུན་ལ་ཆ་བཞག་ན། ཨ་ནི། བོད་རིགས་སྲོལ་རྒྱུན་གྱི་ཕོ་བྲང་བཟོ་བཀོད་ཀྱི་རྣམ་པ་དང་། རྡོ་ཤིང་གྲུབ་ཆའི་ཁྱད་ཆོས་མཚོན་ཡོད་ལ། ཕྱོགས་མཚུངས་རྒྱ་སྲོལ་ཕོ་བྲང་ནང་གི་ཀ་གདུང་དང་ཞུ་བེ་ལོག་རྣམ་རྒྱལ་དཀྱིལ་འཁོར་རྒྱ་ཕིབས་ཤང་ཤང་ཏེའུ་སོགས་ཀྱི་ཁྱད་ཆོས་དང་། དེ་བཞིན་རྒྱ་གར་དང་བལ་ཡུལ་སོགས་ཀྱི་མཆོད་རྟེན་དབྱིབས་ཅན་གྱི་སྒོ་དང་མཛེས་རྒྱན་ཡང་མང་པོ་འདུས་ཡོད་ད། ཅི་བྱ་པོ་ཏ་ལ་ནས་རྩིག་དམར་བྲག་ལ་བཙུགས་པ། ས་གཞི་བརྟན་པའི་རྒྱུ་རྩིས། ཕྱི་ལ་ས་དཀར་ས་སེར། དབུ་ལ་གསེར་ཟངས་རྒྱ་ཕིབས། པད་པས་གཙང་མར་མཛེས་པ། ལུག་ཤ་ཁོག་ཅིག་གཡུག་ན་དུམ་བུ་གཉིས་ལ་འགྲོ་བ། ག་རེ་ལུག་ཤ་ཁོག་ཅིག་གཡུག་ན་དུམ་བུ་གཉིས་ལ་ཟེར་ག་ཚོད་རེད་ལ། ཁྱེད་རང་གཟིགས་དང་། པོ་ཏ་ལ་གི་རྩིག་ཟུར་དེ་འདྲོང་ལོས་འདུག་རྩིག་ཟུར་དེ་ནི་མདའ་ལས་འདྲོང་བ་དང་གྲི་ལས་རྣོ་བ་ནང་བཞིན་རེད། ད་དུང་ཞལ་ཏ་རབ་ག་རེ། ལ། བྱས་ཙང་ད་ལྟའི་ངས་ཞུ་ཡས་ཀྱི་རྩིག་ཟུར་འདུག་ཨ། དེ་ཡིན་ན་ང་ཚོ་དབུས་ཀྱི་རྡོ་བཟོ་ཆེན་པོ་ཚོས་བསྐྱོན་པའི་ལག་རྩལ་ཅིག་ཨ་ལེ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 ། ད་དུང་ཡིན་པ་ཡིན་ན་ཕོ་བྲང་དམར་པོའི་ནུབ་ཀྱི་རྩིག་ཟུར་འདི་ནས་སྒོ་ང་ཅིག་མར་བ་རིལ་བཏང་པ་ཡིན་ན་མཐིལ་དེ་མ་སླེབས་བར་དུ་ཆད་ཀྱི་མེད་ཟེར། དེ་རྒྱུ་མཚན་ག་རེ་ཡིན་ན། དེ་ཡིན་ན། རྩིག་ཟུར་འདི་སྒོར་སྒོར་སོང་། སྒོར་སྒོར་སོང་། ཨ་ལེ་ལེ་ལེ། དེ་ཡིན་ན་ང་ཚོ་གཙང་གི་རྡོ་བཟོ་ཆེན་མོ་ཚོ་ཚོས་བསྐྱོན་པའི་ལག་རྩལ་ཅིག་བྱས་ན་དེ་གཉིས་ཐོག་ནས་དབུས་གཙང་གཉིས་ཀྱི་ལག་ཤེས་འདི་གསལ་པོ་མཐོང་ཐུབ་ག་རེད། རང་རེད། ད་དུང་ཞལ་ཏ་ག་ད་དུང་ཡིན་ན་རི་མོའི་སྒྱུ་རྩལ་ནི་རྩེ་པོ་ཏ་ལའི་བཟོ་སྐྲུན་སྒྱུ་རྩལ་གྱི་གལ་ཆེའི་གྲུབ་ཆ་ཅིག་རེད། ཨ་ནི་ཨ་ནི། དཔེར་ན་གཙོ་བོ་ལྡེབས་རིས་དང་ཞལ་ཐང་རི་མོ་པར་རིས་ཤིང་རྟའི་རི་མོ་ཞིབ་ཚགས་ཆེ་བའི་བརྐོས་དཀྲོལ། གང་ལྟར་འཇིམ་བཟོ་བཅས་པོ་ཏ་ལ་ནང་ཁུལ་ལ་ཚོན་མ་བཏང་བའི་ས་ཆ་གཅིག་ཀྱང་ཡོད་མ་རེད། ལ། ཚོན་མ་བཏང་བའི་ས་ཆ་སྣ་ཁ་གཅིག་ཡོད་མ་རེད། ཡོད་མ་རེད། ཏན་ཏན་རེད། ཡོད་མ་རེད། ཨོ། ད་འོ་ན། དཀོན་གཉེར་ལགས་ཞལ་རས་ཚོན་ག་རེ་བཏང་འདུག་ཨ་ཙི། ཁོང་དཀོན་གཉེར་ལགས་ཞལ་རས་ཚོན་བཏང་དགོས་རྩ་ནས་ཡོད་མ་རེད། ག་རེ་ན། ཁོ་ན་ཚོའི་ཕོར་པའི་ནང་སྣབས་ཤ་དེ་གཅིག་བྱུགས་པ་དང་ད་ག་འོད་རྒྱབ་བྱུང་རེད། ད་འོ་ན་ངས་ཁྱེད་རང་ལ་བཀའ་འདྲི་གཅིག་ཞུ་རྒྱུ། པོ་ཏ་ལ་དེ་སུས་བརྒྱབ་པ་རེད། པོ་ཏ་ལ་མིས་བརྒྱབ། དེ་ཁོང་གི་དཔེ་དོན་ལ་མིས་མ་བརྒྱབ་ན་སུས་བརྒྱབ་པ་རེད། ཨ་ནི། ཡིན་ནའི་སྔན་མ་ཡིན་ན་ཉིན་མོ་མི་དང་མཚན་མོ་ལྷ་འདྲེས་བརྒྱབ་ཟེར་གྱི་ཡོད་རེད། ཤེས་ས་བསྡད་ཡོད་རེད། ཡིན་ནའི་དོན་དངོས་ཐོག་ལ་ཡིན་ན་རྩེ་པོ་ཏ་ལ་དེ་ནི་ང་ཚོ་བོད་རིགས་ངལ་རྩོལ་མི་མང་ཚོས་དེང་རབས་ཅན་གྱི་འཕྲུལ་ཆས་སོགས་གང་ཡང་མེད་པར་རང་ཉིད་ཀྱི་ལག་པ་གཉིས་དང་ཕྲག་པ་གཉིས་ལ་བརྟེན་ནས་བཟོ་སྐྲུན་བྱས་པ་ཅིག་རང་རེད་ད། དངོས་གནས་དཔེ་རང་རེད་ཤག་ད་དུང་ཞལ་ཏ་རབ་ག་རེ་ཡོད་རེད། ལ། ཨ་བོའི་རིགས་རིམ་དེ་ཁྱེད་རང་། ད་དུང་1691གི་ལོ་ལ་ཨ་བོའི་རིགས་ཀྱི་འུ་ལག་གཅིག་པུ་ལ་ཆ་བཞག་གི་ཡིན། ངས་ཁོ་ཚོས་ཤེས། ཨ་བོའི་རིགས་ཁྱེད་རང་གསུང་མི་དགོས། ང་རང་ཤེས་ཀྱི་ཡོད། ག་རེ་ཁྱེད་རང་མཁྱེན་གྱི་ཡོད། ང་ཚོ་ཤོད་མ་སོང་། ང་ཚོའི་སྔན་མ་སྤོ་ལགས་དམ་པ་ཅིག་ཡོད་རེད་པ། རེད་པ་རེད་པ། དེ་རྩེ་ཕོ་བྲང་དམར་པོ་བཞེངས་དུས་ཙམ་པ་རྩེའི་རྡོ་བཟོ་དབུ་ཆུང་རེད་ད། རྡོ་བཟོ་དབུ་ཆུང་། མཚན་ལ་ག་རེ་ཞུ་དགོས། རྡོ་བཟོ་དབུ་ཆུང་བག་གྲོ་ལགས། དབུ་ཆུང་བག་གྲོ་ལགས། ཨོ་ཡེ། སུ་བག་གྲོ་ཟེར་འདུག་བག་གྲོ་ལགས། བག་གྲོ་པོ་ངའི་སོ་ར་འདི་དེ། དབུ་ཆུང་ཆུང་ཡིན་ནའི་བག་གྲོ་པོ་ག་རེ་ཡོད་རེད་ནི་དེ། ད་ངས་བཤད་མེད་ནི་ཁྱེད་རང་གསུངས་དེ་ནི། ཡོང་ང་ཡོང་ང་ཡོང་། ཨ་ནི་ཁྱེད་རང་གི་སྤོ་ལགས་འདི་དུས་གླ་ཕོགས་ག་ཚོད། གླ་ཕོགས། གླ་ཕོགས་གང་ག་ལོ་གཅིག་པ་རེད་མི་འདུག་ང་ཚོའི་སྤོ་ལགས་ལ་ཡ་རྩམ་པ་རྩམ་མཁན་གསུམ། རྩམ་པ་རྩམ་མཁན་གསུམ། ཆང་ཆུ་སྒྲུག་མཁན་བཞི། ཆང་ཆུ་སྒྲུག་མཁན་བཞི། ཚྭ་བྲེག་ག་ཚྭ་བྲེག་ག་ཇ་ཕོར་དོ། ཇ་ཕོར་དོ། མར་ཉག་དོ། ག་རེ་ག་རེ་ག་རེ། ཁྱེད་རང་སྤོ་ལགས་ཇ་ཡང་ཕོར་དོ་ཕུལ་དགོས་རེད། ཙི་ད་འདི་འདྲས་མ་རེད་ད། ཨ་ནི། ཕོར་དོ་ཟེར་དུས་རྒྱ་མའི་རྒྱ་གྲངས་ཤིག་དགོས་རེད། རྒྱ་མའི་རྒྱ་གྲངས། ད་དུང་ང་ཚོའི་སྤོ་ལགས་ལ་ཡ་ཐུག་གཏོར་ལག་མགོ་གཉིས་དེ། འོ་ཙི་སྤོ་བག་ཐུག་ལ་ཐུག་གཏོར་ད་དགོས་འདུག་གོ། ད་གཡུག་ཤ་ལ་ངས་ཞུས་པ་ནི་ཁྱེད་རང་གི་ངོ་སྤྲོད་ནང་བྲིས་པ། ཡོང་ང་ཡོང་ང་ཡོང་ང་། ད་འོ་ན་ཆགས་ས། ད་ལྟ་ངས་གོང་དུ་ཞུས་པ་འདི་ནི་པོ་ཏ་ལའི་ཕྱི་ཚུལ་གྱི་ཆ་ཡིན་ཕྱིར། ཨ་ནི། ད་དུང་ནང་གི་ནོར་བུ། དངོས་གནས་འཛམ་གླིང་ཐོག་ལ་དེ་ཡིན་ཟེར་འདུག་ད་འོ་ན་ཁྱེད་རང་གི་ངོ་སྤྲོད་སྟབས་བདེ་ཞིག་གནང་དང་། ཡོང་ང་། ནང་གི་ནོར་བུ་གཞན་པ་ཕར་བཞག། ཨ་ནི། དཔེར་ན་གདུང་རྟེན་བརྒྱད་ཡོད་པའི་ནང་གི་རྒྱལ་མཆོག་ལྔ་པ་ཆེན་པོའི་གསེར་གདུང་ཆེན་པོ་ནི། བྱང་ཆུབ་མཆོད་རྟེན་གྱི་དབྱིབས་སུ་གྲུབ་པ་ཉི་ཟླ་པདྨའི་མེ་ཏོག་དང་ཆོས་འཁོར་13། དེ་བཞིན་བུམ་པ་དང་པདྨ་སེང་ལྡེང་བཅས་ཀྱི་གདུང་རྟེན་དེའི་ཕྱི་ངོས་ལ་གསེར་ཕྱེ་བྱུགས་པ་གསེར་སྐྱ། 3721ཙམ་ཡོད། ཁྱེད་རང་གསུངས་པ་ཙང་གསེར་ད་ག་རང་མང་པོ་ཡོད། ད་དངོས་གནས་ཧང་ སང་། ད་དུང་ཡིན་པ་ཡིན་ན་གདུང་རྟེན་དེའི་ཐོག་ལ་ཡིན་ན་རྡོ་རྗེ་ཕ་ལམ་དང་གཡུ་དང་བྱུ་རུ་མུ་ཏིག་སྤོས་ཤེལ་མ་ཎི་བ་ལ་སོགས་པ་རིན་པོ་ཆེ་རྡོག་1500ལྷག་ཙམ་གྱི་ཚ་གསུམ་ཙམ་ཡོད་ད། ཧོང་ག་ཅེས། ཁྱེད་རང་བཀའ་མོལ་གནང་དུས་དོགས་ཟོན་ཏོག་ཙམ་གནང་དགོས་རེད། ཧོང་ག་ཅེས། མི་ཡག་ལུགས་ཚུལ་ལྡན་བྱས་ན་གནས་ཆེན་པོ་ཏ་ལ་མཇལ་དུས་སེམས་ལ་དགའ་སྤྲོ་སྐྱེ། འོ་ཡིན་དང་མེད་སོང་། ཡིན་ན་མ་རུང་ཁོག་ས་འདུག་དུས་རྩ་ལ་ཡ་གསེར་དངུལ་འདི་འདྲ་མང་པོ་ཡོད་པ་ཧ་གོ་བ་ཡིན་ན། འོ། ལག་པ་ཟབ་ར་ལ་ཅིག་དར་སྲིད་ཀྱི་ད་ཁོ། དེ་ལ་ཁོ། མིའི་རྒྱུ་ཟ་བ་ལྕགས་ཀྱི་འགྲམ་པ་གོ། འོ་རེད་པ། མི་དེ་ཚོས་དེ་རིང་ཟས་བྱས་སྐྱིད་པོ་བྱུང་བ་ཡིན་ནའི། ཨ་ནི། སང་ཉིན་ཨ་ཁུ་ལགས་རྩིས་བཏང་བསྡད་དུས་ཙ་ནས་ཁ་ནས་མར་སྐྱུག་ཡོང་བ་ཞིག་རེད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 ། དེ་འདྲས་བྱས་མེད་ན་ནང་གི་ནོར་བུ་བཞག་བཞག་ཕྱི་ལོགས་ཀྱི་ས་རྡོ་དེ་ཚོ་བརླག་ཚར་འགྲོ་གི་རེད་པ། ཡིན་དང་མེད་ཟེར་ར། ཨ་ནི་གདུང་རྟེན་དེ་མཚན་ལ་ག་རེ་ཞུ་དགོས་རེད། གདུང་རྟེན་དེའི་མཚན་ལ་ཡིན་ན་གསེར་གདུང་འཛམ་གླིང་རྒྱན་གཅིག་ཨོ། འཛམ་བུ་གླིང་གི་རྒྱན་ཆ་གཅིག་ད་ག་རང་རེད། གནས་ཆེན་པོ་ཏ་ལ་ནི། གངས་ཅན་ཡུལ་གྱི་མཛེས་རྒྱན། གནས་ཆེན་པོ་ཏ་ལ་ནི། རིན་ཆེན་ནོར་བུའི་བང་མཛོད། གནས་ཆེན་པོ་ཏ་ལ་ནི། རྩ་ཆེན་རིག་དངོས་ཤུལ་བཞག་གནས་ཆེན་པོ་ཏ་ལ་ནི། འཛམ་གླིང་ཡང་རྩེའི་